རྫ་དཔལ་སྤྲུལ་རིན་པོ་ཆེའི་ལུགས་གཉིས་སྙིང་བཅུད་ལས་བཏུས་པའི་ཞལ་ཏ་དང་གཏམ་དཔེ་ཁག་ཅིག། གྲོགས་བཟང་པོ་དང་འགྲོགས་ན་བཟང་དུ་འགྲོ། གྲོགས་ངན་པ་དང་འགྲོགས་ན་ངན་དུ་འགྲོ། དགེ་བའི་གྲོགས་པོ་གསེར་ལས་སྐྱེས། གཞན་དུ་ཡོད་ཀྱང་གཉེན་དུ་ཁུག། སྡིག་པའི་གྲོགས་པོ་དུག་ལས་ཐུ། རང་བྱུང་ཡོད་ཀྱང་བོར་ན་ལེགས། ནོར་བསགས་པས་མི་གསོག། བསོད་ནམས་བསགས་པས་གསོག། གོས་གྱོན་པས་མི་མཛེས། དབང་ཐང་ཟད་ཉིན་ཟད། མི་ན་བས་མི་ཆོད། དུས་ལ་བབ་ཉིན་འཆི། མཁས་པ་རང་གི་གཅེས་ཤེས་ཀྱིས། བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱེད་ཀྱི་ཀུ་ཅོ་འདོན་པ་ན། རྒྱུ་མཚན་མེད་པར་གཞན་དག་རྒྱུག། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན། ཐུན་མོང་བ་ནི་རྩོད་པའི་གཞི། དམ་བཅའ་བ་ནི་འཆོར་བའི་རྒྱུ། ནོར་གྱི་མཆོག་ནི་ཆོག་ཤེས་ཡིན། ཡོན་ཏན་མཆོག་ནི་ཕན་སེམས་ཡིན། རྒྱན་གྱི་མཆོག་ནི་མཁས་པ་ཡིན། གྲོགས་ཀྱི་མཆོག་ནི་མི་བསླུ་བ། བདེ་བའི་མཆོག་ནི་སེམས་བསྐྱེད་ཡིན། ནོར་ནི་ཁེ་ཉེན་ཆེ་བའི་རྒྱུ། ཆོས་སྦྱིན་བསོད་ནམས་སྙིང་པོ་ལོངས། མི་ལུས་རྙེད་དཀའ་ད་རེས་ཙམ། བལྟས་ནས་དགེ་བསྙེན་ཚུལ་ཁྲིམས་སྲུངས། ཞེ་སྡང་དམྱལ་བར་སྐྱེ་བའི་རྒྱུ། གང་ལ་བཟོད་པའི་གོ་ཆ་གྱོན། ལེ་ལོ་འདི་ཕྱིའི་དོན་མི་འགྲུབ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན། རྣམ་གཡེང་ཅན་གྱི་མི་ཚེ་འདི། དོན་ཆེན་བརྒྱད་ལ་རྩེ་གཅིག་གཞོལ། ལུགས་གཉིས་བྱ་བ་ཤེས་པ་ལ། ཐོས་བསམ་སྒོམ་པའི་ཤེས་རབ་བསྟེན། སེར་སྣ་ཅན་ལ་ཡོད་དུས་མེད། གཏི་མུག་ཅན་ལ་སྒྲུབ་དུས་མེད། འཁྲུལ་པའི་སེམས་ལ་སྡོད་དུས་མེད། ཉོན་མོངས་བྱུང་ན་སྡུག་བསྔལ་འབྱུང་། ང་རྒྱལ་ཅན་ལ་དགོས་དུས་མེད། ཕྲག་དོག་ཅན་ལ་འདོད་དུས་མེད། འདོད་ཆགས་ཅན་ལ་ཆོག་དུས་མེད། ཞེ་སྡང་ཅན་ལ་མཐུན་དུས་མེད། ཉོན་མོངས་ཟད་དེ་སྡུག་བསྔལ་ཟད། དེ་ཕྱིར་མི་འདོད་ཀུན་གྱི་གཞི། ཉོན་མོངས་དགྲ་བོ་བཅོམ་ན་དགའ། ཕར་སོང་མེད་པའི་མི་ལ་རེ་བ་མ་བྱེད། ཚུར་ཕན་ཐོགས་པའི་མི་ལ་ཇི་ལྟར་མ་གཏོང་། རྒྱུས་མེད་སུ་ལ་བློ་མ་གཏད། མང་པོའི་ནང་དུ་གཏམ་མ་མང་། གཅིག་པུར་སྡོད་དུས་ལག་མ་མང་། ནམ་དང་ནམ་ཡང་བྱ་བ་མ་མང་། བློ་གཏད་ཅན་གྱི་གྲོགས་པོ་མ་བསླུ། གཞན་ནོར་ཅན་ལ་འདོད་རྔམ་མ་བྱེད།